འོ་ཁྱོད་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྐུ་གཟུགས་བཟང་པོ་འཇུ་ལེ་ཞུ་ཡ་བྱས། དེ་རིང་ཞོགས་པ་5་ནས་ང་ཚོ་ག་པར་ཐོན་འགྲོ་གི་ཟེར་ན་བོམ་དེ་ལ་ཕྱོགས་ཐོན་འགྲོ་གི་ཡོད། དེ་རིང་ཉིན་མཐའ་མ་གཉིས་པ་ཆགས་བསྡད་ཡོད། དེ་རིང་དེ་ང་མཉམ་དུ་རྒན་ལགས་ཡོད་རེད། ངེད་ཀྱི་དེ་རིང་ལམ་ཁྲིད་པ། Guide, tourist guide. འདུག་ཅིང་དེ་རིང་འོང་དུ་ཞོགས་པ་5་འདུག་བོམ་དེ་ལ་ཕྱོགས་ཀྱི་གནས་སྟངས་འདི་ཆ་ཚང་མ་རྣམ་པ་ཚོ་ལ་གང་ཐུབ་ཐུབ་སྟོན་ཡག་གི་འབད་བརྩོན་ཞུ་གི་ཡིན། ད་ནི་དེ་ལ་ང་ཚོ་ཞོགས་ཇ་ཟ་བསྡད་ཡོད། ཞོགས་ཇ་འདི་ལ་ཨ་སམ་མིས་ཀྱི་ཞོགས་ཇ་འགྲོ་སྟངས་འདྲ་བོ་ཞིག་ཞོགས་ཇ་དེ་པུ་རི་བྱས། ཨ་ནི་སྡེར་མ་འདི་རེད་དེ། ཟངས་ཀྱི་སྡེར་མ། གསོལ་ཇ་བྱས། ཟུར་ཇ་ལ་ད་ལི་བྱས། ཨ་ནི་ཚལ་སྣ་མིན་སྣ་ཚོགས་འདུག་ཞིམ་མདོག་ཁ་པོ་ཞེ་པོ་འདུག་ཨ་ནི་རྒན་ལགས་མཉེས་པོ་གནང་གོ། ལགས་སོ་ཐུགས་རྗེ་ཆེ། འོ་ཡ་ད་ཞོགས་ཇ་དེ་ཚར་སོང་། རྒན་ལགས་གཉིས་འགྲིག་འགྲོ་ཡིན། གནམ་གཤིས་དཔེ་མི་སྲིད་གྲང་མོ་རེད་ཤག་རླངས་པ་ཅིག་འཚུབ་འཚུབ་འཚུབ་ཅིག་འདུག་ད་ཁ་ནས། རྒན་ལགས་གཉིས་ཀ་སྦག་སྦག་རེ་རེ་ཁྲིད་ཡོད། དེ་ད་འགོ་ཚུགས་རེད་རོ་རྒན་ལགས། དྲན་ཡིན་ད་ད་ཡིན་ན། དེ་ཞྭ་མོ་གོན་མི་འདུག་ཞྭ་མོ་གོན་གྲང་མོ་ཞིག་འདུག་ཨ་ལེ་ལོ། ཡ་ད་སྦག་སྦག་གཉིས་ལ་སྣུམ་ཏག་ཏག་བླུགས་པ་ཡིན། དཔེ་ཡག་པོ་བྱུང་སོང་། ཇ་ག་ནམ་གྱལ། ཤེར་སྒང་། ཤེར་སྒང་ས་ཆ་ལ་གཉིས། སྦག་སྦག་སྣུམ་ཏག་ཏག་ཅིག་བླུགས་པ་ཡིན། ད་ལྷོད་ཅིག་འགྲོ་གི་ད། འོ་ལགས་སོ་རྣམ་པ་ཚོ་གཅིག་གཟིགས་ད། ད་ང་ཚོ་མོན་པའི་གི་ཡུལ་ཇི་གང་ཟེར་ས་ཆ་དེ་སླེབས་སོང་། ཁོང་ཚོ་ཆགས་སྟངས་ཀྱི་གཞིས་ཆགས་དེ་རྣམ་པ་འདི་འདྲ་རེད་ཤག་དཔེ་མི་སྲིད་སྙིང་རྗེ་མོ་ཆགས་ཤག་དེ། ཨ་ནི་ཟུར་ལ་གཙང་པོ་ཡོད་པ་བྱས། དེ་ནས་ཡ་གི་གི་རྩེ་རྩེ་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ད། སྟོན་པའི་སྐུ་ཅིག་མཇལ་གྱི་ཡོད་ན། འོ་དེ་ཞིག་ལ། མོན་པའི་ཡུལ་ཇི་གང་ཟེར་འདི་ས་གནས་འདི། དེ་འདྲའི་ཅིག་འདུག་ད་ང་ཚོ་ས་གནས་རུ་པ་ཟེར་འདིར་སླེབས་སོང་། ཡ་གི་སྒང་མཐོ་ཤོས་དེ་ཆ་ཚང་གི་རུ་པ་རེད་ས། དེ་ནས་འདི་སྒང་འདི་ད་རུ་པ་གི་ཤོད་ཕྱོགས་ལ་རེད་ཤག་དེ་ཡུལ་ལྗོངས་དཔེ་ཡག་པོ་འདུག་དེ་ནས་ཕ་གི་ལ་འདིར་ཤག་དམག་མི་ཀེམ། འོ་འདི་རེད་ད་རུ་པ་ཞེས་པའི་ས་གནས་འདི། ད་དེ་སླེབས་བསྡད་ཡོད། མཚོ་སྣ་རིན་པོ་ཆེའི་དགོན་པ་ལ་ཡ། མཇལ་ཁ་དུ་སླེབས་བསྡད་ཡོད། མཚོ་སྣ་རིན་པོ་ཆེའི་སྐུ་ཐོག་གོང་མ་འདི་དགོངས་པ་རྫོགས་པ་བྱས། ད་ལྟ་ཡང་སྲིད་འདི་རྩད་ཆོད་དང་མ་ཆོད་ཐོག་ལ་ཡང་འདི་གསང་བ་བཟོ་རུ་ཕྱིན་ས་རེད། དེ་འདྲ་ཞིག་འདུག་དགོན་པ། གཡས་གཡོན་དེ་འདྲ་ཞིག་འདུག་ཁོར་ཡུག་འདི། ཨ་ནི་དགོན་པ་དེའི་ནང་ལ་ཡ་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད་དུ་གསུང་གི་འདུག་ཨ་ནི་འདི་གྲྭ་ཤག་འཛིན་ས་རེད། དེ་ནས་ཕ་གི་གཟིགས་པ་ཡིན་ན་ཕ་གི་ལ་འདི་འདུག་གུ་རུའི་སྐུ་འདྲ་ཅིག་བཞེངས་བཞག་དེ་ནས་དེ་མ་གཟིགས་པ་ཡིན་ན་འདི་འབུམ་སྡེ་ལ་གི་ཡུལ་ལྗོངས་རེད། ཕ་གི་རི་ལྡེབས་དེ་ལ་ཡ་ཁང་མིག་མང་པོ་བཞེངས་འདུག་བ། འདི་ཆ་ཚང་འབུམ་སྡེ་ལ་རེད་ཤག་ཨ་ནི་མཚོ་སྣ་རིན་པོ་ཆེ་དགོན་པའི་ནང་ལོགས་ལ་མཇལ་ཁ་ཞུ་རོགས་གནང་། ཨ་ནི་དེ་མཚོ་སྣ་རིན་པོ་ཆེ་སྐུ་ཐོག་གོང་མའི་སྐུ་པར་ཅིག་ད་ལྟའི་གི་ཡང་སྲིད་དེ་ཐོག་ལ་ཡང་གསང་བ་འདྲ་ཅིག་རེད་ཤག་འོ་དེ་འདྲའི་གི་ཡང་བཤད་སྲོལ་རེ་ཞིག་འདུག་ཞུ་ཡིན། སྐུ་འདྲ་རེ་རེ་བྱས་ནས་འགྲེལ་བཤད་ཞུས་པ་ཡིན་ན། མཁས་གྲུབ་དགེ་ལེགས་དཔལ་བཟང་རིན་པོ་ཆེ་མཆོག་རེད་ཤག་དེ་ནས་རྗེ་ཙོང་ཁ་པ་ཆེན་པོ་མཆོག་དེ་ནས་རྒྱལ་ཚབ་དར་མ་རིན་ཆེན་མཆོག་དེ་ནས་སྟོན་པའི་སྐུ་ཆེ་ར། དེ་ནས་དེ་ཨ་ཙརྱ་ཤཱནྟི་རཀྵི་ཏ་མཁན་ཆེན་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན། འདི་གསུམ་ལ་ཡང་ག་རེ་ཟེར་ཟེར་ན་མཁན་སློབ་ཆོས་གསུམ་ཟེར། མཁན་ཆེན་ཞི་བ་འཚོ་བྱས། སློབ་དཔོན་པདྨ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་འདི་གསུམ་ལ་མཁན་སློབ་ཆོས་གསུམ་དུ་ཟེར་གྱི་ཡོད་རེད། ད་དེ་ལ་ང་ཚོ་གུ་རུ་སྤྲུལ་སྐུའི་དགོན་པ་ལ་མཇལ་ཁ་སླེབས་བསྡད་ཡོད། ཨ་ནི་དགོན་པ་འདི་ལ་ཡང་པདྨ་ཤྲཱི་ཨ་ཝར་ཌི་དེ་ཐོབ་མྱོང་བ་ཞིག་རེད་ཤག་2022ལོ་ལ། ཨ་ནི་དགོན་པ་འདི་རྙིང་པ་བྱས། གསར་པ་ཞིག་དེ་བཞེངས་ཀྱི་འདུག་ཨ། རྩ་བའི་ཆ་ནས་ཁོང་ཚོ་འཆར་གཞི་བྱས་ན། འདི་ཆ་ཚང་ཅིག་མར་བཤིག་བྱས། ཨ་ནི་གསར་པ་འདི་བཟོས་འགྲོ་བཞིན་ས་རེད། ཡིན་ནའི་མི་མང་གིས་ད་འདི་དགོན་པ་འདི་རྙིང་པ་ཡིན་པ་སོང་ཙང་བཞག་རོགས་གྱིས། འོ་དེ་འདྲ་སོང་ཙང་འདུག་བཞག་པ་ཞིག་རེད་ཤག་ད་མ་འོངས་པ་ལ་འདི་གསར་པ་བཞེངས་རྒྱུ་འཆར་གཞི་འོ་དེ་རེད་ཤག་ཞུ་ཡ་ཡིན། ལགས་སོ། ད་ནང་ལོགས་ལ་མཇལ་ཁ་ཅིག་ཞུ་ཡ་བྱས། དགོན་པ་འདིའི་ནང་ལོགས་ལ་ཨ་ནི་རྟེན་རྙིང་པ་ཞེ་པོ་དེ་འདྲ་འདུག་ར། ད་འདི་འགྲེལ་བཤད་ཅིག་བྱུང་ན་བསམ་སོང་ནི་སྐུ་ཉིད་ལ་ཅིག་ཞུས་པས། སྐུ་ཉིད་ལགས་ཀྱི་དམིགས་བསལ་གྱི་འགྲེལ་བཤད་དམིགས་བསལ་མི་འདུག་ཨ་ནི་འགྲེལ་བཤད་དེ་འདྲ་བྱས་ན་འགྲིག་འགྲོ་བྱས་ན་འགྲིག་འགྲོ་རེད་དེ་འདྲ་ཟེར་གྱི་འདུག་བྱས་ཙང་རྣམ་པ་ཚོ་ལ་འགྲེལ་བཤད་དེ་བྱུང་མ་སོང་། ཅིག་བྱུང་ན་བསམ་པའི་རེ་བ་ཡིན། བྱུང་མ་སོང་། བྱས་ཙང་དགོངས་ཚོམ་མེད་པ་ཞུ་ཡིན་འདུག་ད་དེ་འབུམ་སྡེ་ལ་གི་དེ་བྱས་ཁྲོམ་ར་ཡོད་ནས་མིན་ནས་རེད་ཤག་དེའི་ནང་ལ་ཡ་ཟ་འབྲུའི་རིགས་སྐྱུ་བ་ཆ་ཚང་འདི་ན་འཚོང་གི་འདུག་ནི་འདི་གང་འདི་རེད། སྨན་རྩིས་ཁང་རེད་ཤག་ཨ་ནི་གླ་འཁོར་དེ་ནས་སླེབས་པ་ན་ཊེག་སི་ཡིན་ན་ཊེག་སི་འབབ་ཚུགས་འདི་ཡིན་ས་རེད། དེ་ག་རང་རེད་ཤག་ཡིན་ཡང་ཆ་ཚང་ཞིག་དེ་ཞིག་ཁྲོམ་ར། འབུམ་སྡེ་ལ་གི་ཁྲོམ་ར་ཡོད་ནས་མིན་ནས། འབུམ་སྡེ་ལ་གི་གང་ལྟར་སྣ་ཚོགས་ཚོང་ཁང་ཡོད་ནས་མིན་ནས་དེ་འདི་རེད་ཤག་ཧིལ་ཊོབ་ཟེར་གྱི་འདུག་འོ་འདི་ནང་ལ་དགོས་ཡ་ཆ་ཚང་ཐོབ་དགོས་ཡ་རེད་དེ་འདྲ་ཟེར་གྱི་འདུག་འདི་དཔེ་སྐད་གྲགས་ཆེན་པོ་རེད་ཤག་ང་དང་དམ་ནུས་གཉིས་དེ་ཀེ་ཧྥེ་ཅིག་སླེབས་དུས་ཀོ་ཧྥི་ཞིག་འཐུང་བ་ལ་ཧིལ་ཊོབ་ཀེ་ཧྥེ་ཟེར་གྱི་འདུག་བདག་པོ་བོད་པ་རེད་ཤག་ཁི་རིས་མ་སྲུང་བརྩི་ཞུས་ཚར་ཟིན་ཟེར་ཏེ། ཚེ་ཁྱད་མཚར་འདུག་ཟེར་ཏེ། དེ་མིན་གར་ས། སྦྱར་ཚར་ཅི་ས། འདི་དེ་ཨིས་ཀ་ནམ་ཀྱ་ཧེ། ཡེ། གོ་ཆུ། ཨ་ཅག་སབ་ཅི། ཨ་ཚེ་དེ་མིན་ལ་གོ་ཆུ་པ་ཏ་ཟེར་ས། མ་འདྲ་ཞིག་མཐོང་བར་མ་མྱོང་། འདི་ལ་ནི་ཇབ་ཟེར་ས་དེ་ཅིག་འདུག་ཨ། ཡེ། ཡེ་འོ་གོ་ཆུ་པ་ཏ། སི་པན་སི་པན་ཟེར་ལ་དེ་བེད་སྤྱོད་ཞུ་ཡོད་ས་རེད། ཡང་ང་ཚོ་དེ་ཤ་མོ་ཞིག་འདུག་དེ་ཤ་མོ། རྒྱ་མ་གང་ཞིག་ཉོས་པ་ཡིན། དེ་པ་ལ་ཅ་ལག་ཁྱད་མཚར་དེ་ནས་འདུག་ད། ད་དེ་ལ་ཕུར་བུ་ཚེ་རིང་དང་ཀརྨ་གཡང་འཛོམས་ཁོ་གཉིས་ཀྱིས་རྟེན་འབྲེལ་ཆེད་དུ་དེ་མིང་བྱང་བཟོ་བ་དུ་སླེབས་ཏེ་ཡོད། ད་ང་ཚོ་འབུམ་སྡེ་ལ་ནས་ཚུར་ཡོང་གི་ཡོད། ལམ་ཁ་ཟུར་ལ་རྩི་ཤིང་འདྲ་མི་འདྲ་སྣ་ཚོགས་མཐོང་ཡ་འདུག་ད་དེ་རྩི་ཤིང་ཞིག་འདུག་ཨ། རྩི་ཤིང་འདི་ངའི་སློབ་ཕྲུག་ཚོ་ལ་ངས་ནམ་ཞག་རྒྱུན་དུ་སློབ་ཚན་ཁྲིད་པའི་སྐབས་ལ་ཡ། ཨ་ནི་ང་ཚོ་ཤིང་གི་མཁན་པ་ཧ་ཁན་ཡིན་ཟེར་ལབ་ཡ་ཅིག་ཡོད་རེད། འདི་ན་ཧའོ་ཁ་ན་ཁན་ཟེར་ལབ་ཡོད་རེད་བ། འོ་དེ་རྩི་ཤིང་འདི་ག་རེ་ཟེར་ན་རྩི་ཤིང་འདི་ཟེར་འདི་རེད་ཞུ་ཡ་ཡིན། འདི་འདི་བ་ལ་ཞེ་པོ་ཞིག་མཐོང་ཡ་འདུག་འདི་ད་ལྟ་འབུམ་སྡེ་ལ་ཕྱོགས་ལ་འདི་འདུག་བ། ཨ་ནི་འདི་མ་ཞོ་བརྒྱབ་ན་ནི་ག་ཅི་ཟེར་ན་ཁོ་ཤིང་མཁྲེགས་པོ་ཆགས་འདི། འདི་ང་ཚོ་མཉམ་ཡིན་ན་སེམས་ཅན་འདི་བར་ཞུ་ཡ་ལ་དེ་བེད་སྤྱོད་ཤི་དང་ལྕགས་ཚན་ཟེར་བ། ཨ་ནི་ཤིང་ཁོ་རང་དང་བསང་ཐོག་ལ་དཔེ་མི་སྲིད་ཀྱི་ཡག་པོ་ཞུ་ཡོད། ད་འདི་བསང་རྫས་ལ་བེད་སྤྱོད་བཏང་ཡ། དྲི་མ་འདི་ཚོ་ཡག་པོ་བྱས་ར། དུ་བ་འདི་ཚོ་དཔེ་མི་སྲིད་ཆུར་ཆུར་ཡག་པོ་ཞིག་ཐོན་གྱི་འདུག་འོ་འདིའི་ཕྱོགས་ལ་འབོད་པ་ཞུས་འདུག་རྣམ་པ་ཚོ་ལ་ད་མཁྱེན་པ་ཟེར་ན་ཤིང་འདི་འདྲ་རེད། འདི་འབྲུག་ཕྱོགས་ལ་དེ་ནང་བཞིན་གྱི་འབོད་པ་ཞུས་ཆོག་དེ་འདིའི་ཕྱོགས་ལ་མང་པོ་འདུག་དེ་ཟེར་ད། བྱས་ཙང་ཁན་ཤིན་ཟེར་ན་ཁན་ཤིང་ལ་ནི་ཤིང་འདི་འདི་རེད་ཞུ་ཡ་ཡིན་འདུག་ལྷག་པར་དུ་ངའི་སློབ་ཕྲུག་ཚོ་སབ་སི་ཀ་རའི་བར་མང་པོ་འབྱོར་ར། རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་སུ་ངས་དེ་རིང་སྟོན་པ་ཡིན། མཁན་པའི་གི་རྩི་ཤིང་འདི་གཅིག་པོ་རེད་མི་འདུག་འདི་ཐང་ཤིང་ཡིན་པའི་པིན་སེ་འབོད་པ་ཞེ་དྲག་འདུག་དེ། ཞོགས་གཡས་གཡོན་ལམ་ཁ་ཞོགས་གཡས་གཡོན་ཆ་ཚང་འདི་བྱས། ཐང་ཤིང་གི་གཏུམ་བྱ། ལུང་པ་འདི་ཕྱོགས་ལ་ཡ་ཁེན་ཤིང་དང་ཐང་ཤིང་དཔེ་མི་སྲིད་འབོལ་འབོལ་འདུག་ཞུ་ཡིན། ད་ད་ལན་གྱི་བརྙན་འདི་ནང་ལ་ཡ་ད་གཙོ་ཆེ་བ་ཨ་ནི་རུ་པ་ཟེར་མཁན་གྱི་ས་གནས་ཤིག་འདུག་དེ་ག་ནང་བཞིན་གྱི་མཛེས་སྒང་ཟེར་མཁན་གྱི་ས་གནས་ཅིག་འདུག་ཨ་ནི་གཙོ་ཆེ་བ་དེ་མཚོ་སྣ་རིན་པོ་ཆེ་གི་དགོན་པ་རེད། དེ་ནས་གུ་རུ་སྤྲུལ་སྐུ་གི་དགོན་པ་རེད། དེ་གའི་ཆ་ཚང་ཞིག་རྣམ་པ་ཚོ་ལ་ཡ་ཨ་ནི་སྤྱན་འབུལ་མདོར་བསྡུས་སོགས་ཞིག་ཏུ་ཞུས་བཞག་ཡོད། རྣམ་པ་ཚོས་ཚང་མས་ཐུགས་སྤྲོ་པོའི་ངང་ནས་འདུག་སེ་གསན་གཟིགས་གནང་རོགས་གནང་འདུག་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ།